ཀྱི་ཡོད། ད་ལྟ་དེ་བྷི་རེག་ཕ་སི་ཟ་ཚར་ཡིན་འགྲོ། བྷི་རེག་ཕ་སི་ཟ་ནི་ད་བྱེད་གལ་མི་འདུག་ཨ་ནི་ད་དེ་རིང་ག་རེ་བྱེད་དགོས་བསམ་སོང་ན་རོ། ད་མོ་ཊ་འགྲོ་ཅིག་བཀྲུ་དགོས་དྲན་སོང་ཡོ། ད་རྒྱུན་རིང་པོ་འགྲོ་སོང་ཨ་ནི་མོ་ཊ་ཚོ་བོ་རྐྱང་ཆགས་འདུག་རོ། ཨ་ནི་ད་མོ་ཊ་ཞིག་བཀྲུ་དགོས་དྲན་སོང་། ཨ་ནི་འདི་མཉམ་དུ་ངས་ཁ་སང་མོ་ཊ་བཀྲུ་ཡས་ཀྱི་ཅ་ལག་ཉོས་ཡིན་པ། མི་ཤིན་ཅིག་ཉོས་ཡིན། མི་ཤིན་འདི་སྐོར་ལ་ངས་འགྲེལ་བཤད་ཏོག་ཙམ་ཅིག་རྒྱག་རོ། མི་ཤིན་འདི་ག་འདྲ་ཡོད་མེད། ཡིན་ནའི་ངེད་ཀྱིས་འདི་ངེད་ལ་བེད་སྤྱོད་ཅིག་བྱས་མེད། ད་འོན་ཏེ་དེ་རིང་ང་དེ་རིང་དང་པོ་དེ་བི་ཌིའོ་འདི་ནང་ང་སྟོན་ཆེད་དུ་ངེད་ཀྱིས་མི་ཤིན་འདི་དེ་རིང་ང་བེད་སྤྱོད་བྱས་ཡོད། མི་ཤིན་འདི་ག་འདྲ་ཡོད་མེད་དེ་ངེད་ཀྱིས་འགྲེལ་བཤད་རྒྱག་རོ། ཡ་ཡ། ཨ་ནི་གཟིགས་གཟིགས་བྱེད་རོགས་གྱིས། ང་ད་ལྟ་དེ་ད་འདུག་སེ་བསྡད་དེ་ཡོད། གནམ་གཤིས་ཡང་ཡག་པོ་འདུག་ཞོགས་ཀས་ཏོག་ཙམ་སྔ་པོ་བཀྲུས་ན་ཡང་ཉི་མ་ཞེ་དྲག་མི་འདུག་ཙམ་པ་ལ་ཡག་པོ་འདུག་རོ། འོ་འདི་གི་ཡ་ཡ། ཨ་ནི་ངེད་ཀྱི་ཡུལ་ལྗོངས་འདི་ཡང་ངས་སྟོན་གི་སྟོན་གི་བྱེད། ང་གཞིས་ཆགས་ཀྱི་ཡུལ་ལྗོངས་བརྗོད་རོ། ཡ་ལགས་སོ། ཨ་ནི་ངའོ་ཙེ་པེ་ཚང་མ་ངའོ་ཙེ་པེ་ལ་དགའ་བོ་ཞེ་པོ་བྱེད་ཀྱི་འདུག་རོ། དེ་ནང་བཞིན་ལྟད་མོ་ལྟ་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་གནང་། ངའོ་ཙེ་པེ་འདུག་སེ་བལྟས་པ། ལྟད་མོ་ལྟ་མཁན་ཚང་མ་གིས་དགའ་བོ་བྱེད་དུས་ཙམ་པ་ལ་རོ། ཨ་ནི་ངས་ངའོ་ཙེ་པེ་ཁོ་ར་ད་ལྟ་ག་རེ་བྱེད་ཀྱི་ཡོད་མེད་ངས་སྟོན་འོང་རོ། བི་ཛི་ད་བེད་ཁོ་ར། ངའོ་ཙེ་པེ། ཏིང་ཀ་ག་ཅིག་བཙུགས་ཡོད། བཀྲ་ཤིས་བདེ་ལེགས་ལབ། ངའི་ལྟད་མོ་ལྟ་མཁན་ཚང་མ་བཀྲ་ཤིས་བདེ་ལེགས་ལབ། དང་པོ་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། Good boy. ཟེར་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཟེར་ད་ཁོས། ག་ཅེ་ད་ག་རེ་བྱེད། Left, right, left, right, left, left, right, left, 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 right. དེ་ང་ཚོ་གཞིས་ཆགས་ཀྱི་ཡུལ་ལྗོངས་དེ་འདྲའི་འགྲོ་རྒྱུ་རེད། དེ་ནི་མ་ཆེ་གཞིས་ཆགས་ཀོ་ལོ་ནི། ཀོ་ལོ་ནི། འཇམ་ཐིང་རེད། ད་ང་ནང་ལོགས་ལ་བསྡད་ཡོད། འདི་བྱས་ནས་ད་གཞིས་ཆགས་འདུག་སེ་རེད། འདི་ང་ཚོའི་གི་སྤྱི་ཁང་རེད། ད་ང་མོ་ཊ་བཀྲུ་ཡ་ཡིན་པ། ཨ་ནི་ངས་དེ་ངའོ་ཙེ་པེ་ད་ཉལ་ཡ་ཅིག་དེ་ལག་པ་འཆང་བསྡད་ཤག་ངས་ད་འདི་ཁ་ཕྱེ་ཡིན། ཨ་ནི་འདི་ག་ཅིག་དེ་སྦག་ས་ཨེ་འདྲ་འདྲ་ཞིག་འདུག Portable High Pressure Cleaner ལབ་ཞིག་འདུག་རོ། ངས་དེ་རི་བིའུ་ངས་སྟོན་འོང་རོ། ཨ་ནི་དེ་ལ་མི་ཤིན་ཨེ་འདྲ་འདྲ་ཞིག་འདུག་མོ་ཊ་བཀྲུ་ཡ་གི། དེ་པྲོ་ཕིག་སི་ལབ་ཞིག་འདུག་མི་ཤིན་རོ། ཨ་ནི་དེ་བེད་སྤྱོད་བྱས་ཚར་ར། ངས་ག་འདྲ་འདུག་སྟོན་འོང་རོ། འདི་རེད་ཤག་ཆུ་ལ་བརྒྱུས་རོ། ཆུ་ནི་ཆུ་གི་ཡ་པྲེ་ཤར་སྤྲད་འཇོ། པྲེ་ཤར་སྤྲད་ཆུ་འདི་ནང་སྤྲད། འདི་ནི་འདི་པའིབ་མེ་མདའ་འཇོ་རོ། དེ་ཡོད་རོ། མེ་མདའ་དོ། འོ་འདི་ལ་ཆུ་པ་སི་ཊིག་ཡོད་ཟེར། འདི་པྲེ་ཤར་འདུག་ཟིན་ལས་འཇོ། འོ་འདི་འདྲ་རེད་ཤག་ཨ་ནི་ངས་ད་འདི་རི་བིའུ་སྟོན་གི་སྟོན་གི་བྱེད་གོ། ད་ངའོ་ཙེ་པེ་མེ་མདའ་ལག་པ་འཆང་གི་འདུག་ད་དེ་ཁོ་རང་བེད་སྤྱོད་བྱེད་ཀྱི་འདུག་ཨོ་ཁེ། ངའོ་ཙེ་པེ་ག་བྱེད། ག་རེ་བྱེད། པི་ཅི་ཀ་རི་བཏང་ཡིན་པས། ཨ་ཕ། ད་དེ་འདི་འདྲའི་དང་པོ་དེ་འདུག་བྱེད་རོ། ཨ་ནི་འདི་འདུག་འདི་ནང་ཆུ་ནང་འདུག་བླུགས་རོ། ཆུ་ནང་འདུག་བླུགས། ཨ་ནི་ཆུ་བྱེད། འདི་ནི་མི་ཤིན་འདི་དེ་བརྒྱུས་རོ། འདུག་བྱེད། འདི་ནི་འདི་ལ་པ་སི་ཊིག་རོ། འདུག་བྱེད་ནི་རོ། གློག་ལྟར་གུ་དེ་མཐུད་དགོས་ད། འདི་གི་འདུག་བྱེད་ནི་ཨ་ནི་ཕྱི་ལོགས་ལ་ད་འདུག་བཀྲུ་དགོས་རེད། ངས་ནམ་མོ་ན་སྟོན་གོ། ད་ལྟ་ཆུ་འདི། དཔེ་ཡག་པོ་བྲོས་འདུག་འདུག་པྲེ་ཤར་དཔེ་ཡག་པོ་འདུག་ཨ་ནི་འོ་དེ་འདྲ་རེད། ཨ་ནི་འདུག་ཟེར་ཡ། འདུག་ཟེར་བ་ཅི་ད་ང་ཚོ་ཕྱི་ལོགས་ལ་ནམ་རྒྱུན་ནས་སྒོར་མོ་འདི་བརྒྱ་བརྒྱ་ཉིས་བརྒྱ་ཉིས་བརྒྱ་སྤྲད་དགོས་རེད་བ། ད་རིང་གི་ང་ཚོ་བོད་ཕྱི་ནས་འདི་ཉོས་ནས་ད་ད་རེས་ཊ་རའི་ལྟ་དགོས་རེད། ཨ་ནི་ག་འདྲ་ཡོད་མེད་དེ་ངས་འདི་ནས་ལབ་དགོས་རེད་བ། ཨོ་ཁེ། འདི་གི་པྲེ་ཤར་དེ་ཤུགས་ཆེན་པོ་ག་རེ་ལ་ཐོན་རོགས། ཡང་པགས་པ་བུད་ཡས་ཀྱི་ཉེན་ཁ་འདུག་རོགས། ཤུགས་ཆེ་དྲགས་ནས་རོགས། འདི་དང་ནི་ད་འདི་གི་སྣ་ཁ་མང་པོ་འདུག་འདུག་ཟེར་ནས་འགྲོ་ཡ་འདུག་ཁ་ཐུག་འགྲོ་ཡ་འདུག་ཚུར་འགྲོ་ཡ་འདུག་ད་དེ་འདྲའི་ག་རེ་ལ་རོགས་ཚོགས་གཙོ་བོ་ཆེན་པོ་བྱས་རེད་རོགས། ཨ་ནི་འདི་གི་ག་རེ་ད་ཡག་པོ་བྱུང་། ཨ་ནི་ནང་ལོགས་ཀྱི་འདམ་བག་དེ་འདུག་རོགས། འདམ་བག་དེ་ཚོ་ལ་ཡང་འདི་ཅིག་འདི་འདུག་ད། ད་ཚར་སོང་། དེ་ད་ག་རི་ཨཕ་ཊར་ཕི་ནིཤ། གཙང་ཏི་རེ་བཀྲུས་པ། ཆུ་དེ་དཔེ་ཡག་པོ། ཤུགས་དེ་ཡོད་ཡག་པོ། ཡ་ཡ་ཨ་ནི་ཡག་པོ་འདུག་སྤྱིར་བཏང་ནས་འདི་པྲེ་ཤར་ཅིག་ཡོད་རོ། པྲེ་ཤར་འདི་བེད་ཁོ་རང་ཧང་སང་ཡང་འདུག་དེ་འདུག་བྱས་ནས་རོ། འདི་ངས་ཀྱི་ད་རེས་བེད་སྤྱོད་དང་པོ་བཏང་དུས་ཙམ་པ་རོ། དེ་གི་ད་དེ་ལ་ཊའིབ་མང་པོ་འདུག་ཡང་། པྲེ་ཤར་ཤུགས་ཆེན་པོ་བཏང་ན་རོ་ག་རེ་ཡིན་ཡང་པགས་པ་ཕུད་ཡས་ཀྱི་ཉེན་ཁ་ཞུ་འདུག་ཡོ། གཙོ་བོ་དེ་འདི་རེད་བྱས། ད་ནང་ལོགས་ཀྱི་འདམ་བག་དེ་ཚོ་པུ་ར་མེད་པ་བཟོས་འདུག་ད་འདུག་བྱས་ནས་རོ། དེ་རྣམ་པ་ཚོ་གཟིགས་ཀྱི་ཡོད་ན་རོ། ऐसा है इसका काम། འདི་ན་འཛུལ་འདུག་ང་ཚོ་བས་ཁ་ཅིག་ཡོད། ག་རེ་བཏང་ཡིན་པས། ག་རེ་བཏང་ཡིན་པས། ཨ་པ། གཙང་མ་བཟོས་ཡིན། ཚོ་བཟོས་ཡིན། པཱ་ལགས་རོགས་པ་བྱེད་ཀྱི་ཡིན་པས་ཀྱི། क्या गंदा करेगा? पापा को मदद करेगा कि गंदा करेगा? ये देखो कैसे छलांग मारा, देखो। गाड़ी पूरा गंदा कर दे ये। खाना पूरा खाते हैं इसके अंदर और पूरा नीचे फेंक देते हैं। बहुत गंदा करते हैं। अब ये देखो, ये गाड़ी चलाएगा। गाड़ी कैसे चलाएगा? ཧ་འདི་ཏང་ཡིན། དཀོན་མཆོག་གསུམ། ང་མོ་ཊ་བཀྲུས་རོ། ད་ཁོ་བི་ཟི་རེད་ད་ཁོ་རང་། ཝེ་ག་ཅིག་ཡོད་ད། ག་ཅིག་ཡོད། ད་ཁོ་ད་དུག་ལོག་པུ་ར་རློན་པ་བཟོས། ཨ་མ་ག་ཚོད་དུག་ལོག་བཀྲུས་བཅུག་ཡོད་ཧ་གོ་མ་རེད། ཝེ། དུག་ལོག་ག་ད་ཁྱོད་དུག་ལོག་ག་ཚོད་བཟོས་བཟོས། ད་ལྟ་རང་ཅན་ཅན་པ་ཡ་ད་ལྟ་རང་ལས། ཁ་ལག་ཟ་ཡ་ལས་ནང་ལ་བསྡད། ཨ་ནི་ཉིན་གུང་དུས་ཅིག་ཉལ་ཡིན་པ། ང་ཚོ་བས་ཉལ། ང་ཡི་ཉལ། ཚང་མ་ཉལ་ཡིན་ད། ཨ་ནི་དེ་རིང་གི་ངེད་ཀྱི་མོ་ཊ་དེ་ངེད་ཀྱི་བཀྲུས་རྒྱུ་བཅུག་ར། འོ་དེ་མི་ཤིན་ཅིག་འདུག་ཨ། འདི་གི་དོན་དག་རྡོག་རྡོག་འགྲོ་ལབ་ན་ར། འདི་ལ་ངེད་ཀྱི་ཨོན་ལན་ནས་མངགས་རྒྱུ་རེད། ད་ཨེ་མ་ཛོན་ནས་མངགས་ཡོད་ཨ། སྒོར་མོ་5000་ཙམ་ཞིག་སྤྲད། ཡིན་ནའི་ད་དེ་རིང་ངེད་ཀྱི་དེ་རིང་བེད་སྤྱོད་དང་པོ་བཏང་ཡིན་པ། བེད་སྤྱོད་དང་པོ་བཏང་དུས་ད་འགྲིག་ཤག་ད་ང་རང་པ་བས་ད་རོ་ནམ་རྒྱུན་ནས་པའིབ་ཀྱིས་བཀྲུས་དེ་རོ་དཀའ་ལས་འདུག་རོ། ད་དེ་རིང་འདི་ཡང་པྲེ་ཤར་གྱིས་བཀྲུས་རོ། འོན་ཅིག་གིས་ནི་ལས་སླ་འགྲོ་འདུག་ཨ་ནི་ད་ང་ཚོ་ཉིན་གུང་གི་ཆུ་ཚོད་4་པ་རེད་ཤག Good afternoon, སཏ་ས੍རི་ཨ་ཀཱལ། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒན་པ་ལ་གུ་དུས་དང་15་ལ། ཧེ་ལོ། ད་ཁྱོད་ཚང་མ་ཧོབ་དཀར་གཏོང་། ཁྱོད་ཚང་མ་བདེ་བོ་ཡིན་གྱི་རེད། བདེ་བོ་ཡིན་ཤག་རེད། ཨ་ནི་ད་ག་རང་ལ་ང་བརྙན་ཐུང་འདི་མཚམས་བཞག་ཡིན། ཨ་ནི་བརྙན་ཐུང་འདི་གལ་སྲིད་ག་ཞིག་ཁྱོད་ཚོ་ལ་ཕན་ཐོགས་ཀྱི་ཡོད་ན་རོ། ཨ་ནི་འདི་ཨེ་མ་ཛོན་ལ་འདུག་ཨ་ནི་མཉེས་པོ་གནང་ཡོད་ན་ཨ་ནི་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། སབ་སི་ཀ་རའིབ་ད་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་བྱེད་རོགས་བྱེད་རོགས། ཡ་ལགས་སོ། ཨ་ནི་དཔལ་ལྡན་ལྷ་མོ་རྒྱལ་བར་ཤོག་རྒྱལ་བར་ཤོག་རྒྱལ་བར་ཤོག་བོད་རྒྱལ་ལོ། Peter Pan, that's what they call me. I promise that you'll never be lonely. Peter Pan.